དགེ་རྒན་གཅིག་དང་མི་རྒན་གཅིག་གཉིས་གང་འདི་དགའ་གི་རེད། དྲེད་མོང་དགའ་གི་མ་རེད་ད། མི་དགའ་གི་རེད། མི་རྩ་ཆེ་གི་རེད། དྲེད་མོང་བརྒྱ་ལས་ཀྱང་མི་གི་རྩ་ཆེ་གི་རེད། དྲེད་མོང་དེ་རྒྱལ་ཁབ་རིམ་པའི་གི་སྲུང་སྐྱོབ་བྱེད་ཡུལ་རིམ་པ་གཉིས་པ་ནང་ལ་ཡ་བཞག་དགོས་རྒྱུ་མཚན་ག་རེ་རེད། 国家二级保护动物། དེ་བཞག་པ་དེ་དྲེད་མོང་ཁོ་རང་གི་ཆེད་དུ་མ་རེད་ད། དེ་ང་ཚོ་འགྲོ་བ་མི་གི་ཆེད་དུ་རེད། མི་གནས་ས་གི་ཁོར་ཡུག་ལྷོད་ཀྱི་འཇིག་རྟེན། སྐྱེ་ཁམས་ཀྱི་གཟེངས་རྟགས་དེ་དོ་མཉམ་ཡོང་བའི་ཆེད་དུ། བཅུད་ཀྱི་སེམས་ཅན་དེ་གས་དེ་དོ་མཉམ་ཡོང་བའི་ཆེད་དུ། མཐར་ཐུག་ནས་བཤད་པ་ཡིན་ན། མི་རང་གི་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ཀྱི་དོན་དག་ག་འདྲས་ཀྱི་སྒྲུབ་པ་ཡིན་ན་ཡང་ཆེས་ཐོག་མའི་གི་ཀུན་སློང་དེ་ག་རེ་རེད་འདུག་དེ་ང་ཚོས་བརྗེད་ཉན་གི་མ་རེད་བ། དཔེ་ཆ་བཞག་ན་ང་ཚོས་ལྷམ་གོག་ཉོས་པ་དེ་ག་རེ་རེད། ལྷམ་གོག་ཉོས་པ་དེ་མི་གི་ཆེད་དུ་རེད་བ། མི་གི་རྐང་པ་ལ་ཡ་སྲུང་སྐྱོབ་བྱེད་པའི་ཆེད་དུ་ལྷམ་གོག་ཉོས་པ་རེད། ད་ཉི་མ་གཅིག་གི་ཚེ་ལ་ཡ་ལྷམ་གོག་དེ་ཏོག་ཙམ་ཆུང་དྲགས་པ་རེད། ད་ཁྱེད་རང་གི་སོ་སོའི་གི་རྐང་པ་དེ་ལྷམ་གོག་དེའི་གི་ནང་ལ་ཡ་འཕྲོད་པའི་ཆེད་དུ། ད་སོ་སོའི་གི་སྟ་རེ་གཅིག་ཁྱེར་བྱས་རྐང་པ་གཞོག་གི་ཡོད་རེད། རྐང་པ་ཆུང་རུ་བཏང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ཐོག་མའི་གི་ཀུན་སློང་མི་གི་ཆེད་དུ་ཡིན་པ། ལྷམ་གོག་ཉོས་པ་དེ་རྐང་པའི་གི་ཆེད་དུ་ཡིན་པ། མི་གི་ཆེད་དུ་ཡིན་པའི་གི་ཐོག་མའི་གི་སེམས་དེ་བརྗེད་ཚར་བ་རེད། ད་ག་ནང་བཞིན་དྲེད་མོང་ལ་ཡ་སྲུང་སྐྱོབ་བྱེད་དགོས་ཀྱི་རེད་པས་ཟེར་ན་བྱེད་དགོས་ཀྱི་རེད། ཡིན་ན་ཡང་སྲུང་སྐྱོབ་བྱེད་དགོས་པའི་གི་དམིགས་ཡུལ་དེ་མི་ཡིན་པ་ཧ་གོ་དགོས་ཀྱི་རེད། ཡིན་ཡང་ད་དེང་སང་བོད་ས་ཆ་ལ་ཡ་དྲེད་མོང་གིས་མི་ཟ་བའི་གནས་ཚུལ་ཡོང་གི་ཡོད། ད་གནས་ཚུལ་དེ་གས་ལ་ཡ་ང་ཚོས་ཡིན་གཅིག་མིན་གཅིག་གི་མི་ཟེར་ཡ་དེ་གི་བདེ་ཐང་། མི་ཟེར་ཡ་དེ་གི་བདེ་འཇགས། མི་ཟེར་ཡ་དེ་གི་ཁེ་ཕན་དེ་གཙོ་བོ་འཛིན་དགོས་ཀྱི་རེད་མ་གཏོགས་པའི་གི་དྲེད་མོང་གི་ཆེད་དུ་མི་གི་བདེ་ཐང་དང་བདེ་འཇགས་བརླག་པ་ཡིན་ན། ད་ཁོ་རང་རྩ་བ་བུད་ནས་ཡལ་གར་འཐམ་བསྡད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། མ་གཞི་ནས་མི་ཟེར་ཡ་དེ་གཙོ་བོ་འཛིན་དགོས་ཀྱི་རེད། ཆོས་འཇིག་རྟེན་གང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་འདུག་སེ་ཆགས་ཀྱི་ཡོད་རེད། ད་རིགས་གཅིག་གིས་ཟེར་གི་ད། ཨོ་དེ་འདྲས་མ་རེད་ད་རྒན་ལགས། ང་ཚོ་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་འདྲ་མཉམ་རེད་ད། ཨོ་དྲེད་མོང་དང་མི་གཉིས་གཅིག་པ་གཅིག་རྐྱང་རེད་ད། རྩ་ཆེན་པོ་རེད་ད། གཉིས་ཀ་རིན་ཐང་ཆེན་པོ་རེད་ཟེར་གྱི་ཡོད་རེད། ཡིན་ནའི་རྣམ་པ་ལྷན་རྒྱས་ལ་ཞུ་ཡ། དྲེད་མོང་གཅིག་བསད་པ་དང་མི་གཅིག་བསད་པ་གཉིས་ཀྱི་ཉེས་པ་འདྲ་གི་མ་རེད། ནག་ཉེས་འདྲ་གི་མ་རེད། ང་ཚོ་དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ། མི་གི་ལུས་རྟེན་དེ་དལ་བ་བརྒྱད་དང་འབྱོར་བ་10་དཔེ་རྩ་ཆེན་པོ་རེད་བ། སངས་རྒྱས་དགོས་པ་ཡིན་ན་ཡང་ལུས་རྟེན་འདི་གི་ཐོག་ནས་སངས་རྒྱས་དགོས་རེད་མ་གཏོགས་པའི་གི་དྲེད་མོང་གི་ལུས་རྟེན་གྱི་ཐོག་ནས་སངས་རྒྱས་ཡ་མེད་པ། ད་འོ་ན་སེམས་ཅན་ཐམས་ཅད་འདྲ་མཉམ་རེད་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། བདེ་བ་འདོད་པ། སྡུག་བསྔལ་མ་འདོད་པ་ཚང་མ་འདྲ་འདྲ་རེད་ཟེར་གྱི་ཡོད་རེད། དེ་འདུག་སེ་ཆགས་ཀྱི་ཡོད་རེད། ཚང་མས་ཀྱི་བདེ་བ་འདོད་པ་རེད། སྡུག་བསྔལ་མ་འདོད་པ་རེད། ཡིན་ནའི་ལས་རིན་ཐང་ཟེར་ཡ་དེ་ག་དུས་ཡིན་ནའི་འདྲ་གི་མ་རེད། མི་ཟེར་ཡ་དེ་ལ་ཡ་གསེར་དང་མཚུངས་པའི་གི་རྣམ་དཔྱོད། བསམ་གཞིག་གི་ནུས་པ། མི་ཟེར་ཡ་དེ་ཁོ་རང་མ་གཞི་དོན་གོ་བ་ཡིན་པའི་ཆ་ནས་ཐུན་མོང་མ་ཡིན་པ་དེ་ཆགས་ཀྱི་ཡོད་རེད། ད་དེང་དུས་ང་ཚོས་མཐའ་མ་ལ་ཡ་མི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་གསེར་དང་འདྲ་བའི་གི་རྣམ་དཔྱོད། འོ་ཡ་བསམ་གཞིག་གི་ནུས་པ་དེ་བེད་སྤྱོད་བཏང་བྱས་དེ་གི་ལ་དབྱེ་ཞིབ་ཡག་པོ་བྱེད་དགོས་རེད་ད། མ་གཏོགས་པའི་ཁ་ཤས་ཅིག་གིས་དྲེད་རྒན་གཅིག་དང་མི་རྒན་གཅིག་གཉིས། དྲེད་རྒན་གཅིག་གིས་དགའ་ཟེར་བསྡད་པའི་བཟོ་འདྲ་བོ། འོ་ཡ་དྲེད་མོང་གི་ཆེད་དུ་མི་གི་འོ་ཡ་བདེ་ཐང་དང་བདེ་འཇགས་ལ་ཡ་ཐུགས་ཁུར་མ་བྱས་པའི་བཟོ་འདྲ་བོ་དེ་འདྲས་ཡང་བའི་ཉེན་ཁ་ཡོད་རེད་ད། འོ་ཚང་མ་ལོ་བཀྲ་ཤིས་བདེ་ལེགས།